འདི་ཁྲིམས་བཟོ་ལྷན་ཁང་འདི་ཁྲིམས་བཟོ་ལྷན་ཁང་རང་ལྷག་གི་རེད་ད། འདི་ཡང་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་ལྷག་གི་རེད། དེ་འདྲའི་ཅིག་གི་དངངས་འཚབ་ཅིག་སྐྱེས། ཁོ་རང་ཚོ་མར་ཐོན་འགྲོ་དུས་སྒོ་ནས་ཐོན། ཡར་ཡོང་ཡོང་དུས་སྒེའུ་ཁུང་བཅག་ནས་སླེབས་པ་དེ་ཚོ་དྲང་པོ་མི་འདུག་སྤྱི་འཐུས་གསུམ་ཆ་གཉིས་ཀྱི་འོས་བསྡུ་གི་ཐོག་ནས་འོས་ཤོག་བླུགས་པའི་ཐོག་ནས་ད་ལྟ་ཁྲིམས་ཞིབ་པ་གསུམ་དེ་མར་ཕུད་པ་རེད། བྱས་ཙང་ཨ་ནི་དེ་སྐབས་དེ་དུས་ཁོ་རང་ཚོ་ངོས་ལེན་བྱས་བྱས་མར་ཕྱིན་པ་རེད་རོ། འདིའི་ནང་ལ་ཡ་ད་ཡང་ཁོ་རང་ཚོ་གི་རང་མོས་ཐོག་ནས་ཁོ་རང་ཚོ་སུ་གཅིག་ཡར་སྐད་བཏང་མཁན་མེད་པའི་ཐོག་ནས་ཡར་སླེབས་པ་རེད། སླེབས་དུས། མར་ཐོན། ཁོ་རང་ཚོ་གི་ད་ངོ་དེབ་ནང་ལོགས་ལའིབ་འགྲོ་ནས་ཁོ་རང་ཚོ་མར་ཐོན་རེད། ཡང་ཟླ་བ་གཉིས་གཞུག་ལ་ཡང་ཁོ་རང་ཚོ་རང་འཇགས་ཡར་སླེབས། ད་དེ་ཏག་ཏག་འགྲོ་བདེ་བོ་མ་རེད། དྲང་པོ་ཞིག་ན་ང་རང་ཚོ་གི་འགྲོ་སྟངས་ལྟར་ན་མར་ཐོན་ཡར་འཛུལ་ཆོག་ཆོག་ཡར་སླེབས་ཆོག་ཆོག་ཨ་འདྲ་འདི་ཏག་ཏག་བསྡད་ཀྱི་མི་ འདི་ན་རྒྱལ་ཁབ་ག་ཚོད་ཡོད་དགོས་ན་དེ་ནང་ལ་ཁྲིམས་བཟོ་ལྷན་ཁང་གི་ཐག་གཅོད་བྱས་ནས་མར་ཕུད་བཞག་པ་ཅིག་དེ་ཡར་ཡོང་བ་དེ་ད་ལྟ་ད་ལ་ལོ་རྒྱུས་སྟེང་ལ་མ་གཏོགས་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་དེ་འགྲིག་གི་མེད་པ་དེ་གསལ་བོ་གསལ་རྐྱང་རེད། དེའི་ཐོག་ལ་ཡང་ན་ང་སོ་སོ་རང་ཉིད་ཡིན་ན་ངོ་རྒོལ་དང་དགག་པ་མཐའ་གཅིག་ཏུ་ཡོད། དེ་བྱས་ན་ཞུ་གཏུག་བྱས་ནས་ཁྲིམས་དང་སྒྲིག་གཞི་སྒང་རྒྱལ་ཁ་ཐོབ་བྱེད་དགོས་རེད་མ་གཏོགས་ཅན་གི་ག་རེ་ཟེར་ཁ་སང་ཁྲིམས་ཞིབ་པ་གཅིག་གིས་ལབ་རྒྱལ་གསུམ་ལངས་ཕྱོགས་གཅིག་ར་ལངས། ང་ལངས་ལབ་དུས་ལངས་གི་རེད། བསྡད་ལབ་དུས་བསྡད་གི་རེད་ཟེར། དེ་ལྟ་དགོས་རེད། ལངས་ལབ་ན་མགོ་རྒྱབ་ས་རེད་ལྟ་དགོས་རེད། བསྡད་ལབ་ན་རེད་ས་རེད་ལྟ་དགོས་རེད། ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་བསྡད་ལབ་འདུག་ཁྲིམས་སྒྲིག་གཞི་ག་བ་ཕྱོགས་ནས་ལངས་ལབ་འདུག་དེ་ཚོ་བརྟག་དཔྱད་བྱེད་ཐུབ་ཡོང་། ནས་ཁྲིམས་ཁོ་རང་ནས་མར་ཕུད་ཚར་བྱས། ཐོན་ཚར་ཁས་ལེན་ཚར་ཚང་མ་བྱས་ནས་མར་ཐོན་ཚར་ནས་ཡང་ཡང་བསྐྱར་འཛུལ་ཡོང་བའི་ཅིག་རོ། སུ་གང་གིས་མ་ལབ་ནས་རོ། སྤྱི་འཐུས་ཀྱིས་ལབ་ཡོད་མ་རེད། གཞུང་འབྲེལ་གྱིས་གལ་ཆེ་ཡོད་མ་རེད། བཅའ་ཁྲིམས་ནང་ད་ཡོད་མ་རེད་བ། ད་ཡ་འཛུལ་ཡས་དེ་འདྲ་ཡང་བསྐྱར་འཛུལ་ཡས་དེ་འདྲ་ཡོད་མ་རེད་བ། མར་བསྡད་ལབ་དུས་ཙམ་པ་བསྡད་ཀྱི་རེད། ཡར་ལངས་ལབ་དུས་ཙམ་པ་ལངས་ཀྱི་རེད། ཨ་ནི་འོ་དེ་འདྲས་ཅིག་གསུངས་རྗེས་ཁོ་རང་ཚོ་དགོངས་པ་གཙང་མ་གཙང་རྐྱང་ཞུས་ཚར་བ། འོ་ད་ག་རང་ག་ལ་ཞུ་གི་ཡིན་ན། ཨ་ནི་ད་རིང་འདི་གྲོས་ཚོགས་འཕར་མ་འདི་ཚོགས་ཡ་དེ་ལ་བར་ཆད་བྱུང་ཡོད་མ་རེད། ཨ་ནི་ད་ལྟ་གནས་སྟངས་སྡུག་ཅག་དེ་འདྲས་ཆགས་ཡོད་མ་རེད། མི་གསུམ་ཁྲིམས་སྐོར་ཧ་གོ་གི་མི་འདུག་ཨ་ནི་གང་བྱུང་རེད་ད། ན་ཡི་གེ་ཡག་པོ་ཀློག་ཤེས་ཀྱི་མི་འདུག་ང་ཚོ་ཡར་ལངས་ལབ་ན་ལངས་ཀྱི་ཡིན། མར་བསྡད་ལབ་ན་བསྡད་ཀྱི་ཡིན། ཁྱི་འགྲོ་ཨ། སེམས་ཅན་ཁྱི་འགྲོ། དེ་འདྲས་མ་རེད། ཁྲིམས་དང་མཐུན་པའི་གི་ཡར་བསྡད་ལབ་ཀྱི་འདུག་ཡ་མི་འདུག་ཁྲིམས་དང་མཐུན་པའི་གི་མར་བསྡད་ལབ་ཀྱི་འདུག་དེ་བརྟག་དཔྱད་བྱེད་དགོས་རེད། ཨོ། ཆོ་བཅས་མེད་ཀྱང་ཁྲིམས་དཔོན་ཡིན་ལབ། ཁྲིམས་འགྲོ་སྟངས་ཤེས་ཀྱི་མི་འདུག་སྨྱོན་པ་འགྲོ་ཡར་འཛུལ་སླེབས་འདུག་སྨྱོན་པ་འགྲོ་ད་མར་ཕུད་ད། སྤྱི་འཐུས་ཀྱིས་ཕུད་རོགས། གྲོས་ཚོགས་ཀྱི་འགྲོ་སྟངས་དང་མཐུན་པ། བཅའ་ཁྲིམས་ཀྱི་དེ་ནས་འགྲོ་སྟངས་དང་ཡང་མཐུན་པ་གི་སྟེང་ནས་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་འཕོ་འགྱུར་བཏང་ནོ་བཏང་བཞག་ཡོད་རེད། བཅའ་ཁྲིམས་དེ་ན་ཁོ་ཚོ་འཕོ་འགྱུར་བཏང་རེད། དེ་ནང་བཞིན་གྱི་ཁོ་རང་ཚོ་ཁས་ལེན་བྱས་པ་རེད། ཁས་ལེན་བྱས་ནས་ཨ་ནི་ཁོ་ཚོ་མར་འགྲོ་རེད་བ། མར་འགྲོ་ཚར་བའི་གཞུག་གུ་ལ་ད་ཡར་བསྐོར་དགོས་ཀྱི་ཡོད་ན་ཨ་ནི་ཁོ་རང་བརྒྱུད་རིམ་གཅིག་བརྒྱུད་ནས་འགྲོ་དགོས་རེད་མ་གཏོགས་པའི་ད་སོ་སོ་མར་འགྲོ་ན་འགྲོ་ཆོག་ཆོག་ཡར་ཡོང་ན་ཡོང་ཆོག་ཆོག་ཅིག་རྩ་བ་ནས་ཡོད་མ་རེད། ད་བཅའ་ཁྲིམས་ཀྱི་ང་ཚོ་གི་ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་ནང་རྩ་བ་ཉིད་ནས་དེ་འགྲོ་གི་ཡོད་མ་རེད། ཁྲིམས་ཞིབ་པ་རྙིང་པ་དེ་ཚོ་ཡར་ཡོང་པ་དེ་དངོས་གནས་ངོ་ཚ་ཡ་མི་འདུག་ད་ཁྲིམས་ཞིབ་པ་རྙིང་པ་ཡོང་བ་དེ་ག་རེ་བྱ་གི་ཡོད་རེད་ཟེར་བ་ཡིན་ན། མདོར་བསྡུས་ཞུས་པ་ཡིན་ན་སྲིད་དབང་མགོ་རྟིང་སློག་གི་ཡོད་རེད། བཙན་འཛུལ་བྱ་གི་ཡོད་རེད་ད། བཙན་འཛུལ་བྱས་ནས་སྲིད་དབང་མགོ་རྟིང་སློག་ཡ་དང་སྲིད་དབང་འཕྲོག་ཡ་བྱས་པ་ད་ལྟ་རེད། ཁ་ཤས་ཅིག་གིས་ཡི་གེ་བཏང་བྱས་ཁོ་ཚོ་ཡར་སླེབས་པ་རེད། དེ་ནས་ང་ཚོ་མི་ཁ་ཤས་ཅིག་ཡི་གེ་བཏང་སླེབས་བསྡད་ན་དེ་ནི་ཁྲིམས་དེ་བེད་སྤྱོད་མི་འདུག་ཨ། ང་ཚོའི་བཅའ་ཁྲིམས་དེ་ཡི་གེ་བཏང་མཁན་མང་ལས་ལྟ་བསྡད་ཡ་རེད་བ་མ་རེད་བས། མཇུག་མ་ནོར་འཁྲུལ་སུས་བྱས་ན་ཁོ་ལ་ཡི་གེ་བཏང་མཁན་རྒྱབ་སྐྱོར་བྱེད་མཁན་ཁ་ཤས་བྱོན་ན་སུ་གཅིག་ཁྲིམས་འོག་ལ་སླེབས་དགོས་ཀྱི་མི་འདུག་ཨ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཐག་གཅོད་དང་ཨ་ནི་རྩ་འབོར་གསུམ་ཆ་གཉིས་ངོས་ནས་གནས་དབྱུང་བཏང་ཟིན་པའི་གི་ཁྲིམས་རྩོད་པ་གསུམ་དེ་ཨ་ནི་རང་མོས་དང་དང་བླངས་ཧམ་པ་གི་ཐོག་ནས་ཨ་ནི་ཁོ་རང་ཚོ་སོ་སོ་ངོས་ནས་ཁྲིམས་རྩོད་པའི་གི་གོ་གནས་ལ་ཡར་བསྐོ་བཞག་བྱས་སོང་བ་དེ་རེད། ཨ་ནི་དེའི་གི་ག་རེ་མཚོན་གི་ཡོད་རེད་ཟེར་ན། ད་བོད་མི་མང་ཀུན་ལ་ཆབ་སྲིད་དང་མཐོང་ཆུང་གཉའ་གནོན་ཧ་ཅང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཁྲིམས་དཔོན་གསུམ་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་འདུག་ཞིག་ཁྲིམས་དང་འགྲོ་ལུགས་གང་དང་མ་མཐུན་པའི་ཐོག་འདུག་ཡོང་ཞེས་དེ་ཨ་ནི་བཅའ་ཁྲིམས་ལ་རྡོག་རོལ་དང་སྒྲིག་འཛུགས་དེ་ཨ་ནི་ག་ལབ་དགོས་རེད། ད་གཏོར་བཞག་པ་ལབ་ན་མ་འགྲིག་ཡས་མི་འདུག་ག་ལབ་ན་ཁོ་རང་གསུམ་བཅའ་ཁྲིམས་ལ་མཁྱེན་བཞིན་དུ་ཨ་ནི་ཁྲིམས་མེད་ལུགས་མེད་བྱས་ནས་ཡར་འཛུགས་འདུག་ཨ་ནི་བཅའ་ཁྲིམས་ལ་གཏོར་བཤིག་བཏང་ཡས་དང་ང་ཚོ་སྒྲིག་འཛུགས་དེ་གཏོར་ཡས་དང་ཨ་ནི་གོང་ས་མཆོག་གིས་གནང་བཞག་པའི་གི་ཡང་དག་པའི་དམངས་གཙོ་སྲུང་བསྡད་དེ་ཁྲིམས་ཀྱི་དབང་སྒྱུར་སྒང་ལ་འགྲོ་བསྡད་ཀྱི་དབང་གང་དེ་ད་ག་ལབ་དགོས་རེད། སྒྲིག་འཛུགས་འདི་ཨ་ནི་ཅིག་ག་ལབ་དགོས་རེད། ཁོ་རང་ཚོ་རང་མོས་ཀྱི་ཐོག་ནས་ཡར་ཕེབས་འོང་ཡས་འདི་གི་རང་བཞིན་གྱིས་ད་ཁྲིམས་འགལ་དང་སྒྲིག་འཛུགས་གཏོར་གྱི་ཡོད་དང་གོང་ས་མཆོག་གི་དགོངས་པ་ཡིན་ནའི་འགལ་བསྡད་པ་ཅིག་ད་གསལ་པོ་གསལ་རྐྱང་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཚང་མ་མར་གནས་དབྱུང་བཏང་ཚར་བ་རེད། གནས་དབྱུང་བཏང་ཚར་ནས་ཟླ་བ་གཉིས་གཞུག་གུ་ལ་ཡ་ཨ་ནི་གཅིག་བཙན་འཛུལ་བཙན་དབང་། ད་སྔོན་མ་ང་ཚོ་59ལོ་ལ་ཡ་བོད་རྒྱལ་ཁབ་དེ་བོད་རང་བཙན་དེ་ཨ་ནི་ རྒྱ་ནག་དམར་པོའི་གི་འཕྲོག་པ་ནང་བཞིན་གྱི་ད་ལྟའི་ཆ་ལ་བཞུགས་སྒར་རྡ་རམ་ས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་དཔོན་མི་འཁུར་བ་གསུམ་གྱིས་བཙན་འཕྲོག་བྱས་ནས་ཕ་གི་བསྡད་དེ་ཡོད་རེད། ད་འགག་རྩ་འདྲ་པོ་དེ་ཁོ་ཚོ་ས་ནས་འགག་བསྡད་ཀྱི་ཡོད་རེད། དཔེར་ན་ཁོ་ཚོ་གིས་ཁོ་རང་ཚོ་སྔོན་མ་ནས་མར་ཕྱིར་འཐེན་བྱས་པ་ནང་བཞིན་གྱི་གི་ད་ག་རང་ཕྱིར་འཐེན་བྱས་བསྡད་བསྡད་པ་ཡིན་ན། དེ་དཀའ་ངལ་ཟེར་གྱི་ཡོད་མ་རེད། དེ་100%ཁོ་རང་ཚོགས་ཆུང་བསྐོས་ཐོབ་འགྲོ་གི་རེད། དེ་ཚོ་ཚང་མ་བྱུང་། བར་ལ་ཡང་ང་རང་ཚོའི་བཅའ་ཁྲིམས་རིན་པོ་ཆེ་དང་ནང་བཞིན་སྒྲིག་འཛུགས་ཀྱི་ལས་བྱེད་བླང་དོར་གྱི་སྒྲིག་གཞི་ཁག་གསལ་ཐིང་ངེ་ཡོད་རེད་དེ། དེ་ཚོ་ཚང་མ་ལ་ཡང་རྩིས་མེད་རྡོག་རོལ་ཐོག་ནས་ཁྲིམས་སྒྲིག་གཞི་ལམ་ལུགས་སྲོལ་བཟང་སྤྱོད་གང་གི་ཅིག་རྒྱབ་རྟེན་མེད་པའི་ཐོག་ནས་ཨ་ནི་ཅིག་ཐོབ་གོ་སའི་ཆེད་དུ་དབང་ཆ་སྒེར་གཅོད་བྱས་བྱས་ཁྲིམས་ཞིབ་ཁང་ལ་ཡང་འཛུལ་བྱས་ཨ་ནི་ཅིག་ལས་སྣ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བྱས་དེ་ཡིག་གསལ་བསྒྲགས་གནང་ཡོད་པ། ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཀརྨ་འབྲུག་ལྡན་ག་རེ་བཤད་ཤག་ང་ཚོ་སེལ་ཞུས་པ་རེད། བཞག་ན་ཁ་ས་འགྲོ་ན་འགྲོ་གི་ལངས་ན་ལངས་གི་རེད་ལབ་སྐད་ཆ་ཞིག་འདུག་འདི་ཁོང་ཚོས་ད་ཁོང་ཚོས་དེ་འགྲེལ་བཤད་ག་རེ་རྒྱག་གི་ད་ང་ཚོ་ད་ག་རེ་ཡིན་པ་ཆགས་ཞིག་རོགས་གལ་མ་ལེན། ཁོ་རང་ཚོ་འདི་བརྙན་ཐུང་ཐོག་ན་འགྲེལ་བཤད་ག་རེ་རྒྱག་དགོས་འདི་རྒྱ་ཆེ་མང་ཚོགས་མཁྱེན་དགོས་ད། ཁོ་རང་ཚོ་རང་གི་སྤྱི་འཐུས་ལྷན་ཚོགས་ཀྱིས་མར་བཏང་བཞག་རྒྱུ་འདི་ཁས་ལེན་བྱས་དགོངས་པ་ཞུས་བྱས་མར་འགྲོ་བཞག་རྒྱུ་ཅིག་རེད། དེ་ངས་གསལ་པོ་བྱས་ནས་ཞུ་ཐུབ་ཡ་ཅིག་ལ། ཁོང་རྣམ་པ་གསུམ་བཅའ་ཁྲིམས་ལ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། དམངས་གཙོ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། ཁྲིམས་འགལ་བྱས་ནས་ཡར་ཕེབས་པ་རེད། དེ་མུ་མཐུད་ནས་མར་ཕེབས་རོགས་བྱས་པ་ཡིན་ན་ཁྲིམས་ཞིབ་པ་ཞབས་བཀྱག་གི་སྟོང་པ་ལྷག་གི་མེད་པ་དང་ཁྲིམས་ཞིབ་པ་ཁོང་རྣམ་པ་གསུམ་ལས་ལྷག་མེད་ན་སྡུག་པ་མེད་པ་དེ་འདྲ་ཅིག་ཕེབས་ཀྱི་ཡོད་པ་དེ་ང་ཚོ་100%གདེང་ཚོད་དང་སྤོབས་པ་ཆེན་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞུ་ཡ་གཅིག་ཡིན།